དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་འདི་དབྱིན་ཇིའི་གི་བརྡ་སྤྲོད་དང་འབྲེལ་བའི་གི་དེབ། English Collocations in Use ཟེར་བའི་གི་དེབ་འདི་མུ་མཐུད་ནས་ཁྲིད་ཡ་ཡིན། དེ་ནས་ང་ཚོ་ད་བར་དུ་དེབ་འདིའི་གི་ཡུ་ནིཊ་15་བར་དུ་ཁྲིད་ཚར་བ་རེད། དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་ནང་ལ་ཡུ་ནིཊ་16་དེ་མར་རིམ་པ་བྱས་ནས་འགྲོ་ཡ་ཡིན། སྤྱིར་བཏང་དེབ་འདི་ཨ་ནི་དབྱིན་ཇིའི་གི་ཚད་གཞི་དེ་ཨིན་ཊར་མི་ཌི་ཡེཊ་ཚད་གཞི་གང་འཚམ་མཐོན་པོ་ཡོད་པའི་སྐད་ཆ་རེད། རྣམ་པ་ཚོ་གལ་སྲིད་འདིའི་དེབ་འདི་སོ་སོ་ལ་དཀའ་ལས་ཁག་དྲགས་འདུག་བསམ་པ་ཡིན་ན། ཨ་ནི་ངའི་གི་ད་ལྟ་དབྱིན་ཇིའི་གི་བརྡ་སྤྲོད་དེབ། རྨང་གཞི་གི་བརྡ་སྤྲོད་དེབ་ཅིག་ཁྲིད་ཡ་གི་འཆར་གཞི་ཡོད། དེ་གི་སློབ་ཚན་དེ་ལ་གསན་རོགས་གནང་། དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་མར་མུ་མཐུད་ནས་ཕྱིན་པ་ཡིན་ན། ད་བར་དུ་ང་ཚོ་གི་སློབ་ཚན་15་བར་དུ་ཁྲིད་ཚར་བ་རེད། ད་ཁན་ཊི་རི་སའིཌ་ཁ་སང་སྔོན་མ་དེ་ནང་ལ་ཁྲིད་རེད། ད་དེ་རིང་གི་སློབ་ཚན་དེ་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་སློབ་ཚན་16་པ། Towns and Cities ལབ་ཡ་དེ་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་སློབ་ཚན་དེ་ལ་བལྟས་པ་ཡིན་ན། ད་འདི་རེད། སློབ་ཚན་16་དེ། Towns and Cities ལབ་འདུག་ད་ཊའུན་ལབ་དུས་ཙམ་པ་གྲོང་རྡལ་ལ་གོ་དགོས་རེད། ཨ་ནི་སི་ཊི་ཟེར་དུས་གྲོང་ཁྱེར་ལ་གོ་དགོས་རེད་བ། ཁ་སང་ང་ཚོ་གི་སློབ་ཚན་འདི་ནང་ལ་ཁན་ཊི་རི་སའིཌ་ཁྲིད་རེད་བ། ཁན་ཊི་རི་སའིཌ་ལབ་དུས་གྲོང་གསེབ་བཟོ་འདྲ་ཅིག་གོ་དགོས་རེད། ད་གྲོང་ཁྱེར་དང་གྲོང་རྡལ་ནས་ཐག་རིང་པོ་བཟོ་འདྲ། དེ་རེད། དེ་ནས་འདི་ལ་སློབ་ཚན་འདི་གི་ནང་ལ་ཚན་པ་གཉིས་འདུག་ཨེ་གཅིག་དང་བི་གཅིག་རེད། ཨ་ནི་ང་ཚོ་རིམ་པ་བྱས་ནས་འགྲོ་ཡ་ཡིན། ད་དང་པོ་དེ་ག་རེ་རེད་ཤག Describing towns and cities for visitors. ད་འདི་ནང་ལ་ཚིག་ག་རེ་རེད་ཤག་དང་པོ། ཨ་ནི་ཝི་སི་ཊར་སི་ལབ་ཡ་གི་ཚིག་ཅིག་སླེབས་སོང་། འདི་ག་རེ་རེད། བྱ་ཚིག་ཝི་སི་ཊི་ལབ་ཡ་གི་ཚིག་དེ་ནས་སླེབས་པ་རེད། ཝི་སི་ཊི་ལབ་དུས་ག་རེ་རེད། ཨ་ནི་ང་ཚོ་ལྟ་སྐོར་དང་དེ་འདྲའི་འགྲོ་བ་ལ་གོ་དགོས་རེད་བ། བྱས་ཙང་ཝི་སི་ཊར་སི་ལབ་དུས་ལྟ་སྐོར་འགྲོ་མཁན་དེ་འདྲ་རེད། མགྲོན་པོ་བཟོ་འདྲ་དེ་གོ་དགོས་རེད། དེ་ནས་འདི་ལ་ཌི་སི་ཀི་རའིབ་ལབ་དུས་ཨ་ནི་འགྲེལ་བཤད་རྒྱག་པ་ལ་གོ་དགོས་རེད་བ། ད་བྱས་ཙང་ཡུལ་སྐོར་གྱི་སྣེ་ཤན་པ་ཅིག་ཡིན་པ་ཡིན་ན། ཊུར་གའིཌ། ཊུ་རི་སི་ཊི་གའིཌ་ཅིག་ཡིན་པ་ཡིན་ན། ཨ་ནི་སོ་སོ་གི་ཡོད་ས་གི་གྲོང་ཁྱེར་ཡིན་ན་འདྲ་གྲོང་རྡལ་ཡིན་ན་དེ་ཡུལ་སྐོར་པ་ཚོ་ལ་འགྲེལ་བཤད་སྣེ་ཤན་རྒྱག་དགོས་ཀྱི་རེད། བྱས་ཙང་དེ་ལ་ཌི་སི་ཀི་རའིབ་ལབ་དུས་ཙམ་པ་འགྲེལ་བཤད་དང་སྣེ་ཤན་རྒྱག་པ་ལ་གོ་དགོས་རེད། དེ་ནི་ག་རེ་རེད་ཤག Look at this extract from a magazine article about tourist cities. ད་འདིའི་ནང་ལ་ཚིག་ག་རེ་རེད་ཤག་དང་པོ་ཨེགས་ཊི་རེག་ཊི་ལབ་ཡ་དེ་འདྲ་ཞིག་རྒྱག་ཡོད་ན། ཨེགས་ཊི་རེག་ཊི་ལབ་དུས་ཙམ་པ་ལ་མར་ནང་ལོགས་ནས་ཕྱི་ལོགས་ལ་བཏོན་པ་ལ་གོ་དགོས་རེད། གཏེར་ཁ་བཏོན་པ་བཟོ་འདྲ། ད་དེ་རིང་འདི་ལ་འདི་མིང་བྱང་རང་ཆགས་དགོས་རེད། ད་མིང་བྱང་ག་རེ་བཏོན་བཞག་རྒྱུ་ག་རེ་རེད་ཤག་མེ་གྷ་ཛིན་ཨར་ཊི་ཀལ། མེ་གྷ་ཛིན་ལབ་དུས་དུས་དེབ་ལ་གོ་དགོས་རེད། ཨར་ཊི་ཀལ་ལབ་དུས་རྩོམ་ལ་གོ་དགོས་རེད། ད་དུས་དེབ་ཅིག་ནང་ལ་བཀོད་པའི་གི་རྩོམ་ཅིག་ནས་བཏོན་བཞག་པའི་གི་ཨེགས་ཊི་རེག་ཊི་ཚན་པ་ཐུང་ཐུང་དེ་འདྲ་ལ་ལྟོས། ལུག་ལབ་དུས་ལྟོས་པ་ལྟ་བ་རེད་བ། ད་དེའི་ཚན་པ་ཐུང་ཐུང་དེ་ཚོ་ག་རེ་གི་སྐོར་ལ་རེད་ཤག About tourist cities. ད་དེ་ཚོ་ཚང་མ་ག་རེ་གི་རེད་ཤག་ཨ་ནི་ཡུལ་སྐོར་འགྲོ་ས་གི་གྲོང་ཁྱེར་དེ་ཚོ་གི་སྐོར་ལ་རེད་འདུག་ཊུ་རི་སི་ཊི་ལབ་དུས་ཙམ་པ་ཡུལ་སྐོར་ལ་གོ་དགོས་རེད་བ། དེ་བྱས། དེ་ནས་ང་ཚོ་འོག་གི་ཚན་པ་དེ་ཚོ་རིམ་པ་བྱས་ནས་ཕྱིན་པ་ཡིན་ན། The city's skyline is a wonderful mix of old and new, and the city itself has a lot of busy, narrow cobbled streets. ད་དེ་ནང་ལ་ག་རེ་ལབ་སོང་། དང་པོ་ཚིག་སི་ཀའི་ལའིན་ཟེར་བ་ཅིག་སླེབས་སོང་། སི་ཀའི་ལའིན་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་ན། ང་ཚོ་གྲོང་ཁྱེར་ནང་གི་ཐོག་བརྩེགས་ཁང་པ་ཡིན་ན་འགྲིག་གི་འདུག་སྤྱིར་བཏང་གི་རི་བཟོ་འདྲ་དེ་འདྲ་ཡིན་ན་འགྲིག་གི་འདུག་ད་ཅིག་ནམ་མཁའ་དང་རྒྱབ་ལྗོངས་ནམ་མཁའ་བཞག་ཨ་ནི་མདུན་ལ་གྲོང་ཁྱེར་གྱི་ཁང་པ་བཟོ་འདྲ་ཡང་མིན་ན་རི་འདྲ་དེ་འདྲ་ལ་སི་ཀའི་ལའིན་ལབ་ཀྱི་རེད། ཨ་ནི་སི་ཊི་སི་ཀའི་ལའིན་ལབ་དུས་ཙམ་པ་ལ་ད་གྲོང་ཁྱེར་ནང་གི་ཐོག་བརྩེགས་ཁང་པ་དེ་ཚོ་ལ་གོ་དགོས་རེད་བ། ད་ང་ཚོ་འདིའི་གི་འདི་ལ་པར་ཅིག་ད་ཅིག་བལྟས་པ་ཡིན་ན། འགྲེལ་བཤད་མང་པོ་རྒྱག་པ་ལས་མཚམས་མཚམས་པར་ལ་བལྟས་ན་སྙིང་རྗེ་བ་དོ། འདིའི་གི་འདི་ལ་ཅིག་བལྟས་པ་ཡིན་ན་པར། པར་འདི་ད་དངོས་གནས་སི་ཊི་སི་ཀའི་ལའིན་ལབ་ཡ་དེ་འདི་ཆགས་ཀྱི་ཡོད་རེད། པར་འདི། ད་འདི་པར་འདི་ཨ་རི་ནིའུ་ཡོག་གྲོང་ཁྱེར་གྱི་པར་རེད་དོ། འདི། འདི་གི་ཐོག་བརྩེགས་ཁང་པ་བིལ་ཌིང་མཐོན་པོ་འདི་ག་རེ་རེད། འཛམ་གླིང་དཔལ་འབྱོར་གྱི་World Trade Center ལབ་ཡ་དེ་ར་ཚོང་ལས་ཀྱི་ལྟེ་གནས་དེ། ད་སྔོན་མ་2001་ལོ་ལ་འཇིགས་སྐུལ་རིང་ལུགས་པ་གིས་ནི་གནམ་གྲུ་བཏང་ནས་ནི་ཁང་པ་དེ་མར་བཤིག་རེད་བ། བྱས་ཙང་ད་གང་ལྟར་ཀྱང་འདི་ང་ཚོ་ད་ལྟ་འགྲེལ་བཤད་རྒྱག་ཡ་དེ་ག་རེ་རེད། སི་ཀའི་ལའིན་ལབ་ཡ་དེ། སི་ཊི་སི་ཀའི་ལའིན་ལབ་དེ་ག་རེ། ད་རྒྱབ་ལྗོངས་ལ་འདུག་ནམ་མཁའ་འདུག་བ། མདུན་ལ་ག་རེ་རེད་ཤག་གྲོང་ཁྱེར་གྱི་ཐོག་བརྩེགས་ཁང་པ་དེ་ཚོ་ཡོད་པ་དེ་ལ་སི་ཀའི་ལའིན་ལབ་དགོས། དེ་ལ་སི་ཊི་སི་ཀའི་ལའིན་ལབ་དགོས། ད་ང་ཚོ་སློབ་ཚན་ནང་ལ་ག་རེ་བྱ་ད་ལྟ། The city skyline. ད་ད་ལྟའི་གི་ང་ཚོ་པར་ནང་ལ་མཐོང་བ་དེ་རེད། Is a wonderful mix of old and new. ད་ག་རེ་ཟེར། མིག་སི་ལབ་དུས་ཙམ་པ་ལ་ང་ཚོ་འདྲེས་མ་བཏང་རྒྱུ་ར། འདྲེས་འདྲེས་བཏང་རྒྱུ། ད་དེ་ག་རེ་འདྲེས་འདྲེས་བཏང་རྒྱུ་རེད་ཤག་ཟེར། ཁང་པ་རྙིང་པ་དང་གཅིག་གསར་པ། ཧ་ལས་པའི་སྙིང་རྗེ་བོ། ཝན་ཌར་ཕུལ་དེ་འདྲ་གི་ད་ཅིག་རྙིང་པ་ཡོད་པ། ཨ་ནི་གསར་པ་ཡོད་པ། དེང་དུས་ཀྱི་ཁང་པ་ཡོད་པ། གནའ་བོ་གི་ཁང་པ་ཡོད་པ། ཧ་ལས་པའི་སྙིང་རྗེ་བོ་འདུག་ལབ་དེ་རེད། And the city itself has a lot of narrow, busy, narrow cobbled streets. ད་གྲོང་ཁྱེར་ཁོ་རང་རང་ལ་ཡང་ག་རེ་འདུག་ཟེར། ཨ་ནི་བི་ཟི་ལབ་དུས་བྲེལ་བ་རེད་བ། བྲེལ་འཚུབ། ནེ་རོ་ལབ་དུས་དེ་ཙ་རྒྱ་ཆུང་ཆུང་དེ་འདྲ་གོ་དགོས་རེད། ཨ་ནི་གྲོང་ཁྱེར་ཁོ་རང་ལ་ཡང་རྒྱ་ཆུང་ཞིང་གུ་དོག་པའི་གི་ཨ་ནི་ལམ་ཁ་མང་པོ་ཅིག་འདུག་ལབ་དགོས་རེད། ད་སི་ཊི་རི་ཊི་ལབ་དུས་ཙམ་པ་ལམ་ཁ་རེད་བ། ད་ཡིན་ན་དེ་ལ་ཚིག་ཅིག་སླེབས་སོང་། ཡང་ག་རེ་སླེབས་སོང་། ཁོ་བལ་ཌི་ལབ་ཡག་ཚིག་ཅིག་སླེབས་སོང་། དེ་གི་ཚིག་དེ་ལ་འགྲེལ་བཤད་ཅིག་འདུག་ང་ཚོ་དེ་ལ་བལྟས་པ་ན་ཨང་གྲངས་ཅིག་འདུག་དེ་ལ་བལྟས་པ་ན་ག་རེ་ཤག Made of a regular pattern of stones. སི་ཊོན་ལབ་དུས་ཙམ་པ་རྡོ་ལ་གོ་དགོས་ར། པེ་ཊརན་ལབ་དུས་ཙམ་པ་ཨ་ནི་རི་མོ་བཟོ་འདྲ་ཅིག་གོ། ད་རི་མོ་གཅིག་པ་ཡོད་པའི་གི་རྡོ་ཆུང་ཆུང་དེ་འདྲ་ལ་གྲུབ་པ་ལ་གོ་དགོས་ར། ད་དེ་ལབ་དུས་ག་ག་རེ་ང་ཚོ་ཆུ་ཐོག་གི་ཞལ་ལ་བཏིང་བཞག་པའི་གི་ལམ་ཁ་དེ་འདྲ་ཡོད་རེད་བ། དེ་འདྲའི་ལ་གོ་དགོས་རེད། ད་ང་ཚོ་པར་ཅིག་ལ་བལྟས་པ་ཡིན་ན་ཡང་འདི་ཁོ་བལ་ཌི་སི་ཊི་རི་ཊི་ལབ་དུས་ག་འདྲ་ཅིག་ལ་རེད་ཤག་འདི་འདྲའི་ལ་གོ་དགོས་རེད། འདིར་པར་དེ་ཚོ་ནང་ལ་བལྟས་པ་ཡིན་ན་ང་ཚོ་ལམ་ཁ་དེ་ཚོ་ས་གཅིག་པུ་མ་ཡིན་པ་ཨ་ནི་རྡོ་གི་དེ་འདྲའི་ཆུ་ཐོག་བཏིང་བཞག་པ་དེ་འདྲའི་ལ་གོ་དགོས་འདུག་བྱས་ཙང་སྤྱིར་བཏང་ཁོ་བལ་ལབ་དུས་ཙམ་པ་ལ་ད་ག་རང་རེད་དེ། ང་ཚོ་བོད་སྐད་ནང་ལ་ཆུ་རྡོ་རེད། ཆུ་རྡོ། ཆུ་རྡོ་དེ་ཆེན་པོ། ད་ཆུ་རྡོ་ཆུང་ཆུང་དེ་འདྲ་ལ་ཡང་ཕེ་བལ་ལབ་ཡོད་རེད། ད་ཁོ་བལ་ལབ་ཡ་དེ་ཆུ་རྡོ་དེ་ཆེན་པོ་ལམ་ཁ་ལ་བཏིང་ཡ་ཡོད་འཇུག་གི་ཆུ་རྡོ་དེ་འདྲའི་ལ་གོ་དགོས་རེད། ད་བྱས་ཙང་ག་རེ་རེད་ཤག་གྲོང་ཁྱེར་དེ་གི་ཁང་པ་དེ་ཚོ། ཐོག་བརྩེགས་ཀྱི་ཁང་པ་དེ་ཚོ་ཧ་ལས་པའི་སྙིང་རྗེ་བོ་ཡོད་པ་མ་ཟད། གནའ་བོ་གི་ཁང་པ་དང་གཅིག་ཨོལ་ལབ་དུས་ཙམ་པ་ལ་ཁང་པ་རྙིང་པ་དང་གནའ་བོ་ལ་གོ་དགོས་ར། ཨ་ནི་ནིའུ་དེང་དུས་ཀྱི་ཁང་པ་དེ་འདྲ་འདུག་ཨ་ནི་གྲོང་ཁྱེར་ཁོ་རང་རང་ལ་ཨ་ནི་བྲེལ་འཚུབ་ཆེ་ལ་ཏོག་ཙམ་གུ་དོག་པའི་གི་ཨ་ནི་ཆུ་ཐོག་བཏིང་བཞག་པའི་གི་ལམ་ཁ་མང་པོ་ཅིག་འདུག The old town is a conservation area and it has a lot of quaint old buildings dating back to the city's foundation in the 1500s. ད་ཊའུན་གྲོང་རྡལ་ཁོ་རང་རང་ལ། The old town གྲོང་རྡལ་ཁོ་རང་རང་ལ། ཁོ་རང་ག་རེ་རེད་ཤག་ཟེར། Is a conservation area. ཁོན་ཛར་ཝེ་ཤན་ལབ་དུས་ག་རེ་རེད། ཨ་ནི་བདག་པོ་རྒྱག་པ། གཅེས་སྐྱོང་བྱེད་པ་ལ་གོ་དགོས་རེད། ད་ཨེ་རི་ཡ་ལབ་དུས་ཙམ་པ་ལ་ས་བབ་ས་གནས་བཟོ་འདྲ་ཅིག་གོ་དགོས་ར། བྱས་ཙང་གྲོང་ཁྱེར་ཁོ་རང་གི་ད་ཊའུན་དེ་ག་རེ་རེད་ཤག་ཨ་ནི་ད་ལྟ་གནའ་བོ་གི་ཅིག་ཁང་པ་དང་ཅིག་དེ་འདྲ་མང་པོ་ཡོད་དུས་ཙམ་པ་ལ། ཨ་ནི་གཞུང་གིས་རྐང་བཙུགས་ནས་ད་འདི་ཁང་པ་ཚོ་ཅིག་མར་བཤིག་ཡ་མེད་པ། ཨ་ནི་བཤིག་ནས་ཁང་པ་གསར་པ་རྒྱག་མི་ཆོག་པ་བཟོ་བ། ལྷག་པར་དུ་དེ་ཁང་པ་དེ་ཚོ་ལ་ཅིག་ཞིག་གསོ་ཡག་པོ་བྱས་ནས། ཨ་ནི་གནའ་བོ་གི་ཤུལ་གནས་ཀྱི་ཁང་པ་དེ་ཚོ་ཉར་ཡག་ཅིག་ཡོད་རེད་བ། དེའི་གི་ཆེད་དུ་བཟོས་བཞག་པ་དེ་འདྲ་ལ་ག་རེ་ལབ་དགོས་རེད། ཁོན་ཛར་ཝེ་ཤན་ཨེ་རི་ཡ་ལབ་དགོས་རེད། སྤྱིར་བཏང་ཁོན་ཛར་ཝི་ལབ་དུས་ཙམ་པ་ལ་ཉར་བ་དེ་འདྲ་ལ་གོ་དགོས་རེད་བ། ཡང་མཚམས་མཚམས་ལ་ཆབ་སྲིད་སྒང་ལ་བྱེད་དུས་ཙམ་པ་ལ་ཁོན་ཛར་ཝེ་ཊིབ་པར་ཊི་ལབ་དུས་ཙམ་པ་ལ་རྙིང་ཞེན་རིང་ལུགས་པ་ལབ་ཀྱི་འདུག་ད་རྙིང་པ་གནའ་བོ་གི་སྲོལ་རྒྱུན་ལ་དགའ་བོ་ཡོད་མཁན་དེ་ཚོ་ལ་ཁོན་ཛར་ཝེ་ཊིབ་པར་ཊི་ལབ་དགོས་རེད། བྱས་ཙང་གང་ལྟར་ཀྱང་འདི་གི་ཊའུན་དེ་ག་རེ་རེད་ཤག་ཟེར། ལྟ་སྐྱོང་དང་ཅིག་གཅེས་སྤྲས་བྱེད་ས་གི་ས་ཆ་ཅིག་ཆགས་བསྡད་ཤག་ལབ་དགོས་རེད། ད་ག་མི་གིས་ཅིག་གཏོར་བཤིག་དང་དེ་འདྲ་བཏང་ཡ་མི་འཇོག And it has a lot of quaint old buildings. Quaint ལབ་དུས་ཙམ་པ་ལ་འོག་ལ་འགྲེལ་བཤད་ཡིན་འདུག་ང་ཚོ་འདི་གི་ཚིག་འདི་གི་ཨང་གྲངས་གཉིས་པ་དེ་ལ་ལྟ་དགོས་འདུག་ཨང་གྲངས་གཉིས་པ་དེ་ག་རེ་རེད་ཤག Attractive because of being unusual and especially old fashioned. ད་ཨ་ཊེག་ཊིབ་ལབ་དུས་མིག་ལ་མཛེས་པོ་སྙིང་རྗེ་པོ་གོ་དགོས་ར། ག་རེ་བྱས་ནས་ད་མིག་ལ་མཛེས་པོ་སྙིང་རྗེ་པོ་རེད་ཤག Because of being unusual. གཞན་དང་མི་འདྲ་བ། རྒྱུན་ལྡན་དང་མི་འདྲ་བ། And especially old fashioned. གནའ་བོ་རྙིང་པ་སྲོལ་རྒྱུན་གྱི་དེ་འདྲའི་གི་ཡིན་པ་སོང་ཙང་ཨ་ནི་གྲོང་ཁྱེར་དེ་ཚོ་སྙིང་རྗེ་པོ་འདུག་ལབ། ད་གི་གྲོང་ཁྱེར་དེ་ཚོ་ག་རེ་རེད་ཤག Dating back to the city's foundation in the 1500s. འདི་གི་གྲོང་ཁྱེར་དེ་ཚོ་ད་རྙིང་པའི་གི་ལོ་ག་ཚོད་ཕྱིན་ཤག་གྲོང་ཁྱེར་དེ་དང་པོ་ཕྱག་བཏབ་ནས་ཅིག་གསར་པ་བཏབ་དུས་ཙམ་པ་ལ་ཕའུན་ཌེ་ཤན་ཅིག་ཡོད་རེད་བ། དེ་ལོ་ག་དུས་རེད་ཤག་དུས་རབས་15པའི་ནང་ལ་ཨ་ནི་གཞི་ནས་གྲོང་ཁྱེར་དེ་ཕྱག་བཏབ་དུས་ཙམ་པ་ལ། གྲོང་ཁྱེར་དེ་དང་པོ་བཞེངས་སྐྲུན་འདྲ་བོ་ཅིག་བྱེད་ཡོང་དུས་ཙམ་པ་ལ་དེ་དུས་སྐབས་སུ་རྒྱབ་འཇུག་གི་ཁང་པ་དེ་ཚོ་ད་དུང་བསྡད་བསྡད་པ་དེ་འདྲ་རེད་དོ། བྱས་ཙང་དེ་བྱས། དེ་ནས་འོ་དེ་ག་རེ་རེད་ཤག Dorado Street has a lot of Upmarket shops and rather pricey, sometimes overpriced restaurant, but not far away is the Ganecia district, where you will find restaurants which offer good value and a more relaxed atmosphere. ད་འདི་ནང་ལ་ག་རེ་བཤད་སོང་། དང་པོ་དེ་ལ་ང་ཚོ་ཌོ་རེ་ལ་སི་ཊི་རི་ཊི་ལབ་ཡ་ཅིག་འདུག་ཌོ་རེ་ཌེ་ལ་ལབ་ཡ་སི་ཊི་རི་ཊི་ལམ་ཁ་ཅིག་གི་མིང་རེད་འདུག་དེ་གི་ལམ་ཁ་དེ་ལ་ག་རེ་ཡོད་རེད་ཟེར། Has a lot of upmarket shops. ད་དེ་ལ་ཨབ་མར་ཀེཊ་ཟེར་བའི་གི་ཚིག་དེ་གི་དོན་དག་ག་རེ་ཤག་ང་ཚོ་ཡང་དེ་ལ་མཆན་གསུམ་པ་ཅིག་འདུག་དེ་ལ་བལྟས་པ་ཡིན་ན། For people with expensive taste. ད་ཅ་ལག་ཡིན་ན་འདྲ་ཟ་མ་ཟ་ཡ་ཡིན་ན་ག་རེ་ཡིན་ན་ཅིག་གོང་ཆེན་པོ་དེ་འདྲ་ལ་དགའ་བོ་ཡོད་མཁན་གྱི་མི་ཚོ་ཆེད་དུ་རེད། ད་ཙམ་པ་ག་རེ་རེད། ཅ་ལག་གོང་ཆེན་དང་ཅིག་དེ་འདྲའི་བཙོང་ས་གི་ཤོབ་ཚོང་ཁང་དེ་ཚོ་ལ་ཨ་ནི་upmarket shops ལབ་ད། And rather pricey. Pricey ལབ་ཙམ་པ་གོང་ཆེན་པོ་ཡོད་པ་ལ་གོ་གི་རེད། འདི་ལ་བཤད་ཤིང་ད། Expensive in a negative sense. དེ་ཅིག་ཅ་ལག་ཚོ་རིན་ཐང་ལ་དཔག་པའི་ཨ་ནི་མ་ཡིན་པ་ཅིག་ད་གོང་ཆེན་པོ་རྒྱག་གི་འདུག་སོགས་ལ་གོ་གི་རེད། Sometimes overpriced. ད་བྱས་ཙང་དེ་ལ་སླེབས་སོང་། Overpriced ལབ་དུས་ག་རེ་རེད། Priced ལབ་དུས་ཙམ་པ་ཅ་ལག་ཅིག་ལ་གོང་བརྒྱབ་པ་ལ་གོ་གི་རེད། ད་overpriced ལབ་དུས་ཅ་ལག་དེ་ལ་རྦད་དེ་ཅ་ལག་ཁོ་རང་ལ་རིན་པ་ལས་ད་དུང་དེ་ལས་ཆེ་བ་གི་གོང་བརྒྱབ་པ་ལ་ནི་overpriced ལབ་རེད། བྱས་ཙང་overpriced restaurant ད་དེ་ལ་ཕལ་ཆེར་འདི་གི་ཁོ་མ་དེ་ཕལ་ཆེར་ཡོད་ས་མ་རེད་བསམ་གི་འདུག་ཕལ་ཆེར་རྒྱག་ཡ་ནོར་ཡིན་ས་རེད། Overpriced restaurant ལབ་དུས་ཙམ་པ་ལ་ཟ་ཁང་ནང་ལ་ཁ་ལག་ཚོ་ཞེ་དྲག་ཡག་པོ་མེད་ཡ་ཡིན་ནའི་ལས་གོང་ཆེན་པོ་ཡོད་པ་དེ་འདྲ་ལ་གོ་གི་རེད། དེ་འདྲའི་འདུག་ཟེར་དེ་གི་ལམ་ཁ་དེ་ལ། But not far away is the Ganecia district. ཡིན་ན་ད་འདི་གི་ལམ་ཁ་ཌོ་རེ་ཌེ་ལ་ལབ་ཡ་གི་ལམ་ཁ་དེ་ནི་ཕར་ཐག་མ་རིང་གི་ས་ལ་ག་རེ་འདུག་ཟེར། Ganecia district ལབ་ཡ་གི་ས་ཆ་དེ་ཡོད་རེད། Where ས་ཆ་དེ་ལ་you will find restaurants. ཁྱོད་རང་གི་ཨ་ནི་ཟ་ཁང་མང་པོ་ཅིག་རག་གི་རེད། དེ་ལ་which offer good value. ད་good value ལབ་དུས་ག་རེ་རེད། སྒོར་མོ་10སྤྲད་པ་ཡིན་ན་ཁ་ལག་ཏག་ཏག་ཨ་ནི་གྲོད་ཁོག་རྒྱགས་ལས་ཁ་ལ་ཞིམ་པོ་ཡོད་པ་སྤྲད་པ་ལ་གོང་རན་པོ་ཏག་ཏག་སྤྲད་པ་ལ་good value ལབ་གི་རེད། And a more relaxed atmosphere. Relax ལབ་ཙམ་པ་ལ་དེ་ཚེ་གུ་ཡངས་པ་ལྷོད་ལྷོད་ཡིན་པ་ལ་གོ། Relax ལབ་དུས། Atmosphere ལབ་ཙམ་པ་མཁའ་དབུགས་ལ་གོ་དགོས། ད་ཅིག་ཕྱི་ལོགས་ལ་ཚོང་ཁང་འདྲ་བ་ཡིན་ན་ཟ་ཁང་འདྲ་བ་ཅིག་ཡིན་ན་མི་དེ་སྐད་ཆ་བཤད་ལྷོད་ལྷོད་བྱས་ནས་བསྡད་ས་ཡིན་པ་ཅིག་ཁོར་ཡུག་ཅིག་ཡོད་རེད་བ། ད་མཁའ་དབུགས་དེ་འདྲ་ལ་atmosphere ལབ་དགོས་རེད། དེ་ཆགས་སོང་། དེ་ནས་དེའི་འོག་དེ་ག་རེ་རེད་ཤག Royal Avenue runs from north to south and is lined with shops. ད་avenue ཟེར་བའི་གི་ཚིག་དེ་ཨིན་ཇི་གི་ནང་ལ་ལམ་ལ་གོ་དགོས་རེད་ད། བོད་སྐད་ཀྱི་ནང་ལ་ད་དམིགས་བསལ་ཚིག་ཡོད་ཀྱི་མ་རེད་བསམ་འདུག་ག་རེ་བྱས་ལབ་ན། རྒྱ་ལམ་བཟོ་འདྲ་ཡོད་ཀྱི་རེད་གཅིག་བྱས་ན། དེ་མ་གཏོགས་ཡང་ཨིན་ཇི་གི་ནང་ལ་street ཟེར་བ་འདྲ་བོ་དང་avenue ཟེར་བ་འདྲ་བོ་དང་driving ཟེར་བ་ཚིག་མང་པོ་ཞིག་ཡོད་རེད། ད་འདྲ་བོ་འདྲ་བོ་ཡོད་རེད། ཕར་བལྟས་པ་ན་གང་ལྟར་ཀྱང་avenue ལབ་དུས་ཏོག་ཙམ་ལམ་ཁ་རྒྱ་ཆེན་པོ་འདྲ་བོ་ཅིག་གོ་དགོས་རེད། ད་ཡིན་ན་མོ་ཊ་མང་པོ་དེ་འདྲ་ཡང་ཤོང་གི་མ་རེད་avenue ལབ་དེ། བྱས་ཙང་ད་Royal Avenue ལབ་དེ་གི་ལམ་དེ་གི་མིང་དེ་རེད་དོ། དེ་གི་ལམ་དེ་runs ལབ་དུས་ཙམ་པ་ལ་ནམ་རྒྱུན་ནི་runs ལབ་དུས་ང་ཚོ་རྒྱུག་ཤར་གློད་པ་ར། དེ་རིང་དེ་ལ་ག་རེ། དེ་གི་ལམ་དེ་ཨ་ནི་བྱང་ནས་ལྷོ་གི་ཕྱོགས་ལ་ཕར་ཡོད་རེད་ཟེར་བ་དེ་རེད། Runs from north to south. ལྷོ་གི་ཕྱོགས་ལ་ཕར་འགྲོ་དགོས་རེད། And is lined with shops. ད་lined ལབ་དུས་ཙམ་པ་ལ་ག་རེ་རེད། སྤྱིར་བཏང་ང་ཚོ་line ལབ་དུས་ཐིག་ལ་གོ་དགོས་རེད་བ། ད་ཡང་line up ལབ་པ་ཡིན་ན་བང་སྒྲིག་པ་ལ་གོ་དགོས་རེད། གྲལ་སྒྲིག་པ་ལ། ད་དེ་རིང་དེ་ལ་ག་རེ་རེད་ཤག་ལམ་དེ་གི་ཟུར་ལ་ཨ་ནི་ཚོང་ཁང་མང་པོ་ཅིག་གྲལ་བསྒྲིགས་ནས་ཡོད་རེད་ཟེར་བ་དེ་རེད། འདི་ཨིན་ཇི་གི་བརྡ་སྤྲོད་འགྲོ་སྟངས་བྱས་པ་ན་passive རེད་འདུག་བ། Behind it. ད་འདི་གི་ལམ་འདི་གི་རྒྱབ་ལ། The streets are full of lively bars and fashionable clubs. ད་འདི་གི་རྒྱབ་ལ་ཨ་ནི་རྒྱབ་ཀྱི་ད་ལམ་སྲང་ལམ་ཆུང་ཆུང་དེ་ཚོ་གོ། ད་street ལབ་དུས་སྲང་ལམ་ཆུང་ཆུང་ཚོ། སྲང་ལམ་ཆུང་ཆུང་དེ་ཚོ་ཨ་ནི་ག་རེ་ཤག are full of lively bars. Bars ལབ་དུས་ང་ཚོ་ཨར་ཁང་སོགས་ལ་གོ་དགོས་ར། དེ་ནི་fashionable clubs ལབ་དུས་ཙམ་པ་ལ་མཚན་ཚོགས་ཀྱི་ད་ཅིག་clubs དེ་འདྲ་ཏོག་ཙམ་ཆེ་བ་དེ་འདྲ་གོ། དེ་ཚོ་གི་ཁང་དེ་ཤག Lively ལབ་དུས་ཙམ་པ་མི་དེ་ཚོ་སྤྲོ་བ་དང་ཅིག་སྐད་ཆ་བཤད་ཧ་ལས་པའི་གི་ཅིག་གསོན་ཤུགས་ཡོད་པ་དེ་འདྲ་ལ་གོ། Fashionable ལབ་དུས་ཙམ་པ་ལ་དེང་དུས་དང་མཚུངས་པ་དེ་འདྲ་ལ་གོ་དགོས་ར། ད་དེང་རབས་དང་མཚུངས་པ། དེ་འདྲའི་གི་ལམ་ཁ་གི་ཁང་དེ་ཤག The pavement cafes and shops of Luna Square are pleasant but very expensive. ད་pavement ལབ་དུས་ཙམ་པ་ལ་ང་ཚོ་ལམ་གྱི་ཟུར་ལ་མི་འགྲོ་ས་གི་རྐང་པ་རྒྱག་ནས་འགྲོ་ས་གི་ལམ་ཁ་དེ་ལ་གོ་དགོས་རེད། ད་pavement cafes ལབ་དུས་ཙམ་པ་ག་རེ་རེད། ད་དེའི་ཞོར་ད་ག་རང་ལ་ཡོད་པའི་གི་ཨ་ནི་ང་ཚོ་ཇ་འཐུང་ནས་བསྡད་ས་དེ་འདྲ་ཡོད་ར། ཇ་དང་ཀོ་ཧྥི་འཐུང་བསྡད་ས། དེ་དང་གཅིག་ཨ་ནི་shop of Luna Square། Luna Square ལབ་ཡ་དེ། Square ལབ་དུས་ཙམ་པ་ལ་ང་ཚོ་བཞི་མདོ་དེ་འདྲ་གོ་གི། ལམ་གྱི་བཞི་མདོ་དེ་འདྲ། དཔེར་ན། རྡ་རམ་ས་མེག་ལོར་གན་ཇི་ཡིན་པ་ཡིན་ན། Main Square དེ་འདྲ་ཡོད་རེད་བ། ང་ཚོ་ལམ་གྱི་བཞི་མདོ། དེ་ནས་ཨ་རི་འདྲ་བོ་ཡིན་པ་ཡིན་ན་Times Square ལབ་དེ་འདྲ་འདུག་བ། བཞི་མདོ་དེ་འདྲ་སྐད་གྲགས་ཆེན་པོ་དེ་འདྲ་རེད་བ། གང་ལྟར་ད་Square ལབ་དུས་ཙམ་པ་ལ་ག་དུས་ཡིན་ན་བཞི་མདོ་རེད། ལམ་གསུམ་བཞི་ལྔ་དྲུག་གི་དེ་འདྲ་འདུས་མདོ་ལ་འཁེལ་ས་ཡོད་རེད་བ། བྱས་ཙང་Luna Square ལབ་ཡ་གི་འདུས་མདོ་དེ་ལ་ཡོད་པའི་གི་ཚོང་ཁང་དང་གཅིག་ཨ་ནི་ལམ་ཞུགས་ཀྱི་ཁ་ཧྥེ་དེ་ཚོ་གཅིག་ཆ་ནས་ཡག་པོ་འདུག are pleasant འགྲོ་བ་ཡིན་ན་གཅིག་སྐྱིད་པོ་འདུག་ལ། ཨ་ནི་ཡག་པོ་འདུག་ལ། But very expensive. ཡིན་ན་ཡང་ཧ་ལས་པའི་གི་གོང་ཆེན་པོ་འདུག་ཟེར་དེ་རེད། ད་དེ་ནས་ང་ཚོ་དེ་ལ་ཚིག་ད་ལྟ་འདི་གི་དུམ་བུ་འདི་ནང་ལ་ག་རེ། Lined with shops ལབ་ཡ་ཅིག་སླེབས་སོང་ཨ། དེ་ནས་གོང་ལ་ག་རེ། འདི་ནང་ལ་quaint ལབ་ཡ་གི་ཚིག་ཅིག་སླེབས་སོང་གོང་ལ། ད་འདི་གཉིས་ཀྱི་པར་ཅིག་གཏོང་ན་བསམ་སོང་། འདི་གི་དེབ་འདི་རང་གི། ད་འདི་ག་རེ། འདི་གི་ཁང་པ་དེ་ཚོ། Quaint ལབ་ཡ་གི་ཚིག་དེ། ནམ་རྒྱུན་མང་ཆེ་ཚེ་དབྱིན་ཇི་གི་ཚིག་དེ། གནའ་བོ་གི་ཁང་པ་དེ་ཚོ་རང་ལ་གོ་ཡ་རེད་ཤག་ཁང་པ་ཡིན་པ་གཅིག་ལ། ཨ་ནི་ཁང་པ་རྙིང་པ་ཡིན་པ་གཅིག་ལ་ཡང་སྙིང་རྗེ་བོ་ཕར་ལྟ་བ་ཡིན་ན། དེ་འདྲ་ཡོད་པ་ཅིག་ལ་གོ་གི་འདུག་ད་lined with trees ལབ་པ་ཡིན་ན། ད་ཇི་ལྟར་ང་ཚོ་ད་ལྟ་ཚིག་ད་ལྟ་མཐོང་བཞག་པ་དེ་lined with shops ལབ་སོང་། ཡིན་ན་lined with tree ལབ་པ་ཡིན་ན་ལམ་དེ་ལ་འདུག་ལམ་དེ་གི་ཞོར་ལ་ཨ་ནི་ཤིང་སྡོང་དེ་ཚོ་འདུག་ཅེས་ད་གྲལ་བསྒྲིགས་ནས་ཨ་ནི་ཤིང་སྡོང་བཅད་དེ་བཞག་ལབ་ཡ་གི་དོན་དག་དེ་ཆགས་ཀྱི་ཡོད་རེད། Lined with ལབ་ཡ་དེ། དེ་བྱས་དེ་ནས་ང་ཚོ་འདི་གི་ཚན་པ་འོག་ཏུ་འགྲོ་བ་ཡིན་ན། As you drive into the city. ད་ཁྱོད་རང་གྲོང་ཁྱེར་གྱི་ནང་ལ་ཕར་མོ་ཊ་བཏང་ནས་འཛུལ་སོང་ཙམ་པ་ལ་ལབ་དགོས་རེད། As ལབ་ཡ་དེ་འགྲོ་བཞིན་པའི་སྐབས་སུ། འགྲོ་སོང་བའི་སྐབས་སུ་འགྲོ་བ་རེད། མོ་ཊ་བཏང་ནས་ཕར་གྲོང་ཁྱེར་གྱི་ནང་ལ་ཕྱིན་པ་ཡིན་ན་སོགས་རེད། The tree-lined avenues. ད་ངས་ད་ལྟ་པར་གཏོང་ཡ་དེ་ཏག་ཏག་འདིར་སླེབས་སོང་། Tree-lined avenues. Avenues ལབ་དུས་ལམ་ཁ་དེ་རྒྱ་ཆེན་པོ་དེ་ནས་གོ་དགོས་རེད་ལབ་ཡིན་པ། ད་tree-lined ལབ་དུས་ལམ་གཞུང་ལ་ཨ་ནི་ཤིང་སྡོང་དེ་ཚོ་གྲལ་བསྟར་ནས་བསྒྲིགས་བསྡད་པ་ལ་གོ་དགོས་རེད། Of the residential areas are soon replaced by high-rise flats of the inner city. ད་ཁྱོད་རང་མོ་ཊ་བཏང་ནས་གྲོང་ཁྱེར་གྱི་ནང་ལ་ཕར་འགྲོ་སོང་དུས་ཙམ་པ་ལ། Residential areas ལབ་དུས་ཙམ་པ་མི་དངོས་སུ་བསྡད་ས་དེ་འདྲ་ཡོད་རེད་བ། སོ་སོ་གི་ཁྱིམ་བསྡད་ས་སོགས་འདྲ། ད་ལས་ཀ་ལས་ས་དང་གཅིག་གྲོང་ཁྱེར་ཡིན་ན་ལས་ཀ་ལས་ས་དང་ལོགས་ཀ་གཅིག་ཡོད་རེད། ཨ་ནི་མི་བསྡད་ས་ལོགས་ཀ་གཅིག་བྱས། དེ་ནི་industry area ལབ་དགོས་རེད། ཡང་དེ་ང་ཚོ་བཟོ་ལས་ཀྱི་དེ་འདྲའི་བཟོ་ས་གི་ཡང་ས་ཆ་འདྲ་བོ་ཅིག་ཡོད་རེད་བ། ས་ལོགས་ཀ་ལོགས་ཀ་ཡོད་རེད་བ། བྱས་ཙང་ཨ་ནི་ཁྱོད་རང་མོ་ཊ་བཏང་ནས་གྲོང་ཁྱེར་ནང་ལ་ཡང་འཛུལ་སོང་དུས་ཙམ་པ་ལ། མི་བསྡད་ས་གི་ཨ་ནི་གཞིས་ཆགས་ས་ཅིག་ཡོད་རེད་བ། མི་བསྡད་ས་གི་ལམ་གཞུང་ཨ་ནི་ཤིང་སྡོང་བཅད་བསྡད་པའི་གི་ལམ་གཞུང་དེ་ཚོ་ལམ་སང་ག་རེ་གིས་replace བྱེད་ཀྱི་འདུག་ཟེར། བརྗེ་བོ་ལོག་པ་ལ་གོ་བ། ད་མེད་པ་ཆགས་པ་ལ་གོ་བ། འདི་ལ་by the high-rise flats of the inner city. Inner city ལབ་དུས་ཕར་བལྟས་པ་ཡིན་ན་ང་ཚོ་ཚིག་འདི་གྲོང་ཁྱེར་གྱི་དཀྱིལ་མ་ལ་གོ་བའི་བཟོ་འདྲ་བོ་ཅིག་འདུག་ཡིན་ན་དེ་གི་དོན་དག་དངོས་གནས་དེ་གྲོང་ཁྱེར་གྱི་དཀྱིལ་ལ་གོ་ཡ་མ་རེད། སྤྱིར་བཏང་ང་ཚོ་འདི་ལ་མཆན་ལྔ་པ་དེ་བལྟས་པ་ཡིན་ན། Central part of a city where poor people live and where there are often social problems. ད་གྲོང་ཁྱེར་དཀྱིལ་ཡིན་པ་གང་ཞིག་ལ། Central part of the city, of a city ལ་སོགས་གྲོང་ཁྱེར་གཅིག་གི་དཀྱིལ་ཡིན་པ་གང་ཞིག་ལ་མི་མང་དེ་སྐྱོ་བོ་ཡིན་པ་དེ་ཚོ་བསྡད་ས་རེད། Where poor people live and where there are often social problems. And སྤྱི་ཚོགས་ཀྱི་དཀའ་ངལ་ཡོད་ས། ད་སྤྱི་ཚོགས་ཀྱི་དཀའ་ངལ་ལབ་དུས་ཙམ་པ་ག་རེ་འདི་ལ། འཁྲུག་པ་རྒྱག་ཡ། རྐུ་མ་རྒྱག་ཡ། ཨ་ནི་ཅིག་ཁྱིམ་ཚང་ནང་ལོགས་ལ་ཅིག་ད་དཔལ་འབྱོར་གྱི་དཀའ་ངལ་ལ་སོགས་པ་འཕྲད་ནས་མི་འཆམ་པ་ཆགས་ཡ་ཅིག་ཡོད་ར། དེ་འདྲའི་བཟོ་འདྲ་གི་དཀའ་ངལ་ཡོད་པའི་inner city ལབ་དུས་དེ་འདྲའི་ཅིག་ལ་གོ། ད་བྱས་ད་inner city ལ་ཡོད་པའི་high-rise flats. Flat ལབ་དུས་ང་ཚོ་ཁང་པ་ཐོག་བརྩེགས་ཁང་པ་ནང་ལ་མི་རེ་རེ་བསྡད་ས་གི་flat ཁང་པ་དེ་ཚོ་ལ་flat ལབ་གོ། ད་high-rise ལབ་དུས་མཐོན་པོ་ཡིན་པ་ལ་གོ། ད་ང་ཚོ་གོང་འོག་གི་པར་དེ་ལ་ཅིག་བལྟས་པ་ཡིན་ན། འདིའི་གི་པར་དེ་ག་རེ་ད་inner city གི་high-rise flat ཆགས་གོ། གྲོང་ཁྱེར་གྱི་སྤྱིར་བཏང་དཀྱིལ་ལ་འདྲ་བོ་རེད། དེ་ནི་ཡིན་ནའང་ཚོང་ལས་ཀྱི་ལྟེ་གནས་ཅིག་ཡོད་རེད་བ། གྲོང་ཁྱེར་རེ་ལ་ཚོང་ལས་ཀྱི་ལྟེ་གནས་ཅིག་ཡོད་རེད་བ། དེའི་གི་མཐའ་ལ་ཡོད་པ། ཨ་ནི་མི་མང་དེ་སྐྱོ་བོ་དེ་ཚོ་བསྡད་ས་རེད། ད་འདིའི་གི་ཁང་པ་ཚོ་ཚོང་རྒྱག་ས་དང་ཅིག་ལས་ཁུངས་དེ་འདྲ་མ་རེད། མི་བསྡད་ས་རང་བྱས། གོང་བས་དེ་ཚོ་སྟབས་བདེ་ཡིན་པ་བྱས། དེ་འདྲའི་ཆགས་གོ། ད་high-rise ལབ་དགོས་རྒྱུ་མཚན་ག་རེ། ཁང་པ་ཚོ་ཐོག་བརྩེགས་ཁང་པ་མཐོན་པོ་འདུག་བ། དཔེར་ན་འདི་འདྲ་བ་ཡིན་པ་ཡིན་ན་ཕལ་ཆེར་ཐོག་བརྩེགས་30དེ་འདྲ་ཡོད་ས་རེད་བ། High-rise ལབ་དགོས་རྒྱུ་མཚན་དེ་རེད། ད་flat ལབ་དུས་ཙམ་པ་ལ་ཐོག་བརྩེགས་ཁང་པ་གཅིག་ནང་ལ་ཡོད་པའི་ཁང་པ་གཅིག་ལ་རང་གོ་གི་རེད་ལབ་ཡིན་པ། བྱས་ཙང་ད་ཁྱོད་རང་གྲོང་ཁྱེར་གྱི་ནང་ལ་མོ་ཊ་བཏང་ནས་ཡར་འགྲོ་སོང་དུས་ཙམ་པ་ལ། མི་བསྡད་ས་གི་ལམ་གཞུང་། ཨ་ནི་ལམ་གྱི་ཞོར་ལ་ཤིང་སྡོང་ཡོད་པ་དེ་ཚོ་བཞག་ནས་ག་བ་ལ་སླེབས་དགོས་རེད་ཟེར། ཨ་ནི་གྲོང་ཁྱེར་གྱི་དཀྱིལ་ཙམ་ལ་ཡོད་པའི་དེ་ཚོ་མི་མང་དབུལ་ཕོངས་དེ་ཚོ་བསྡད་ས། ཞེ་དྲག་ཅིག་འཚོ་བ་སྐྱོ་ཡོད་མཁན་བསྡད་ས། ཨ་ནི་ཁང་པ་ཐོག་བརྩེགས་རིང་མཐོན་པོ་དེ་ཚོ་གི་འཁྲིས་ལ་ཡར་སླེབས་ཀྱི་རེད། Then come the imposing buildings of the parliament and government departments. དེ་ནི་ག་རེ་སླེབས་ཀྱི་རེད་ཟེར། Imposing ལབ་དུས་ཙམ་པ་ཁང་པ་ཆེན་པོ་ཅིག་ཁང་པ་དེ་གི་མདུན་ལ་སླེབས་པ་ན་ཧ་ལམ་མ་སོང་ན་ཁང་པ་དེ་སོ་སོ་གི་ཅིག་གི་མདུན་ལ་ཚུར་ཡོང་གི་ཡོད་པའི་བཟོ་འདྲ་ཅིག་དཔེར་ན་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་པོ་ཏཱ་ལའི་མདུན་ལ་སླེབས་པ་ཡིན་ན་ད་དངོས་གནས་ imposing building ཆགས་ཀྱི་ཡོད། པོ་ཏཱ་ལ་དེ་ང་ཚོ་པར་ནང་ལ་མཐོང་བ་དང་དངོས་སུ་མདུན་ལ་སླེབས་པ་ཡིན་ན་མདུན་ལ་སླེབས་དུས་ཙམ་པ་གཟི་བརྗིད་ཆེ་བ་ཅིག་ཧ་ལམ་མ་སོང་ན་ནམ་རྒྱུན་གྱི་མིག་པར་ནང་མཐོང་བ་ལས་ཆེ་བ་ཡོད་པའི་བཟོ་འདྲ་ཅིག་བྱས་ཙང་ imposing ལབ་ཡག་གི་རྒྱུ་མཚན་དེ་རེད། ད་ imposing buildings of parliament and government departments ཨ་ནི་ག་རེ་སླེབས་ཀྱི་རེད་ཟེར། གྲོས་ཚོགས། གྲོང་ཁྱེར་གྱི་གྲོས། རྒྱལ་ཁབ་འདི་གི་གྲོས་ཚོགས་དང་གཅིག་ཨ་ནི་གཞུང་གི་ལས་ཁུངས་དེ་ཚོ་ཡོད་ས་གི་ཁང་པ་དེ་ལ་སླེབས་ཀྱི་རེད། དེ་ཆགས་སོང་། ད་དེ་ནི་ང་ཚོ་སྡེ་ཚན་ B དེ་ལ་བལྟས་པ་ཡིན་ན། Here are some descriptions of the more negative aspects of towns and cities. ད་དེ་ལ་ཨ་ནི་གྲོང་ཁྱེར་དང་གཅིག་གྲོང་རྡལ་གྱི་མི་ལེགས་པའི་ཆ་ཡོད་རེད་བ། Negative ལབ་དུས་ཙམ་པ་མི་ལེགས་པའི་ཆ། མི་ལེགས་པ་རེད། Aspect ལབ་དུས་ཆ་ལ་གོ་ན་འགྲིག་གི་རེད། ད་གྲོང་ཁྱེར་དང་གྲོང་རྡལ་གྱི་མི་ལེགས་པའི་ཆའི་གི་ཨ་ནི་འགྲེལ་བཤད་ཁ་ཤས་ཅིག་ཡོད་ཟེར་དེ་ལ། ད་ག་རེ་བཤད་དེ་ལ། Some of the inner city areas are an urban wasteland and are somewhat dangerous for visitors. ད་ང་ཚོ་གོང་ལ་ཨ་ནི་ inner city ཟེར་བ་དེ་འགྲེལ་བཤད་བརྒྱབ་ཚར་ཡིན་པ། སྤྱིར་བཏང་གྲོང་ཁྱེར་གྱི་དཀྱིལ་ལ་ཡོད་པ་གང་ཞིག་ལ་ཨ་ནི་མི་མང་དེ་ཚོ་དབུལ་ཕོངས་ཚོ་བསྡད་ས་ལ་གོ་སོང་། བྱས་ཙང་དེའི་གི་ས་ཆ་དེ་ཚོ་ areas ལབ་དུས་ས་ཆ་དེ་ཚོ་ལ་གོ་ར། Are an urban wasteland. ད་ wasteland ལབ་དུས་ག་རེ་ཤག་འདི་ལ་མཁྱེན་འདུག་སྤྱིར་བཏང་། ང་ཚོ་འདི་ལ་བལྟས་པ་ཡིན་ན་ཚིག་གཉིས་འདུག་འདིའི་ནང་ལ་ waste ལབ་དུས་ག་རེ། འཕྲོ་བརླག་བཏང་བ་ལ་གད་སྙིགས་དེ་ལ་གོ་ར། Land ལབ་དུས་ས་ཆ་ལ་གོ་གོ་ར། ད་བྱས་ཙང་འདིའི་གི་མཆན་དང་པོ་བལྟས་པ་ཡིན་ན། A city area which is empty and in a bad condition. གྲོང་ཁྱེར་གྱི་ནང་ལ་ཡོད་པའི་གི་ས་བབ་ཅིག་དེ་གི་ས་བབ་དེ་ནང་ལ་མི་བསྡད་མཁན་མེད་པ། ཨ་ནི་དེ་ནང་ལ་ད་དེ་གི་ས་ཆ་དེ་ལ་ཡོད་པའི་ཁང་པ་དང་གཅིག་ཐོག་བརྩེགས་ཁང་པ་དེ་ཚོ་ཧ་ལས་པའི་གི་ག་རེ་ལབ་དགོས་རེད། དེ་གནས་སྟངས་དེ་སྐྱོ་བོ་ཡིན་པ་ལ་གོ་དགོས་རེད། བྱས་ཙང་ད་གྲོང་ཁྱེར་གྱི་དཀྱིལ་ལ་ཡོད་པ་དབུལ་ཕོངས་ཀྱི་ས་ཆ་དེ་ཚོ་ཁ་ཤས་ཀྱིས་ག་རེ་བཤད་ས། Urban wasteland. ད་མི་བསྡད་མཁན་མེད་འགྲོ་ས་བ་རེད། མི་མང་པོ་ཅིག་ས་ཆ་གཅིག་ལ་བསྡད་ག་བྱེད་ཡིན་ན་ཡང་ཨ་ནི་ལྟོ་གོས་དཀའ་ངལ་འཕྲད་ཡ་འདྲ་བོ་དང་། ཨ་ནི་དེ་གི་ས་ཆ་དེ་ལ་ཅིག་མི་འཁྲུག་པ་རྒྱག་ཡ་འདྲ་བོ་འདྲ་བོ་དང་ཁྲིམས་འགལ་གྱི་ལས་ཀ་མང་པོ་བྱས་ཤིང་ན་མི་ཚོ་ག་ལེ་ག་ལེ་འགྲོ་བཞག་གི་ཡོད་ར། བྱས་ཙང་དེ་འདྲའི་འགྲོ་སོང་བའི་ས་ཆ་དེ་ལ་ urban wasteland ཆགས་ཡོད་རེད། And are somewhat dangerous for visitors. ཨ་ནི་དེ་ལ་ལྟ་སྐོར་འགྲོ་མཁན་མི་དེ་འདྲ་ཡར་མར་འགྲོ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཡོད་རེད། Dangerous. Somewhat ལབ་དུས་ཙམ་པ་ལ་ཉེན་ཁ་ག་རོ་ཆེན་པོ་ཡོད་རེད་ལབ་ཡ་དེ་རེད། In fact དེ་མ་ཚད་སོང་འགྲོ་ཅེས་ལ་གོ་བ་རེད། ད་ in fact, fact ལབ་དུས་སྤྱིར་བཏང་ང་ཚོ་དངོས་ཡོད་གནས་ཚུལ་ལ་གོ་དགོས་ར། ད་ཡིན་ན་དབྱིན་ཇིའི་ནང་ in fact ལབ་དུས་དེ་མ་ཚད་སོང་འགྲོ་ཅེས། Some streets have become no-go areas with high crime. དེ་མ་ཚད་ཨ་ནི་ལམ་ཁ་ཁ་ཤས་ཅིག་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར། No go area. No go ལབ་དུས་ཀྱི་ང་ཚོ་ཧ་གོ་གི་ད་དེ་ལ་ no ལབ་དུས་ཙམ་པ་དགག་ཚིག་རེད་བ། Go ལབ་དུས་འགྲོ་བ་ར། མ་འགྲོ་ལབ་ཡག་གི་ས་ཆ་ཆགས་བསྡད་ཡོད་རེད་ཟེར། དེ་ལ་གཞུང་དང་ཅིག་ཨ་ནི་ཉེན་རྟོག་པ་དེ་ཚོ་གིས་འགྲོ་ན་ཡག་པོ་མ་རེད། ཉེན་ཁ་ཡོད་རེད་ལབ་ཡག་གི་ས་ཆ་དེ་འདྲ་ཆགས་བསྡད་ཡོད་རེད། With high crime. Crime ལབ་དུས་ཙམ་པ་ལ་ང་ཚོ་ཁྲིམས་འགལ་གྱི་ལས་ཀ་དེ་འདྲ་རེད་བ། ད་བྱས་ཙང་ཁྲིམས་འགལ་གྱི་ལས་ཀ་མང་བྱེད་མཁན་མང་དྲགས་ནས་ས་ཆ་དེ་ལ་མ་འགྲོ་ལབ་ཡག་གི་ད་ཅིག་འགྲོ་ན་ཉེན་ཁ་ཡོད་རེད་ལབ་ཡག་གི་ས་ཆ་དེ་འདྲ་ཆགས་བསྡད་ཡོད་རེད་ལབ་ཡག་དེ་རེད། ད་ no go ལབ་དུས་ག་རེ་ལབ་བྱ་དེ་ལ། Where the police and authorities are afraid to enter. ཨ་ནི་ཉེན་རྟོག་པ་དང་ཅིག་གཞུང་གི་ཅིག་གི་ག་རེ་ལབ་དགོས་རེད། སྤྱི་བདེ་ལས་ཁུངས་སོགས་ནང་དེ་ཚོ་ཨ་ནི་དེ་ལ་འགྲོ་ཡ་ལ་ཞེད་སྣང་བྱེད་ཀྱི་ཡོད་རེད་ལབ་ཡ་དེ་རེད་དོ། ས་ཆ་དེ་ལ། Many streets are strewn with litter and there are numerous rundown buildings. ད་དེ་གི་ལམ་ཁ་མང་པོ་ཞིག་ལ་ག་རེ་ཡོད་ཟེར། Are strewn with litter. Litter ལབ་དུས་ཙམ་པ་གད་སྙིགས་རེད། Strewn ལབ་དུས་ཁེངས་པ་དེ་འདྲ་ལ་གོ་བ་རེད། ད་གཡུག་པ། ད་གད་སྙིགས་ཀྱིས་ཁེངས་བསྡད་ཡོད་རེད། And there are numerous rundown buildings. དེའི་ནང་ལ་ད་དུང་ག་རེ་ཡོད་ཟེར། Numerous ལབ་དུས་མང་པོ་ལ་གོ་བ་རེད། Rundown ལབ་དུས་ཙམ་པ་གནས་སྟངས་སྐྱོ་བའི་ད་ཅིག་ ཐོག་བརྩེགས་ཁང་པ་དེ་འདྲ་གོ། སྤྱིར་བཏང་ང་ཚོ་run ལབ་ན་རྒྱུག་པ་གོ་ར། down ལབ་དུས་མར་ལ་གོ། ད་དེ་རིང་འདི་ལ་run down ལབ་དུས་condition སྐྱོ་བོ་ཡོད་པ་ལ་གོ། འདི་ལ་མཆན་གསུམ་པ་ཅིག་འདུག་ག་རེ་ཤག In very bad condition. ཨ་ནི་གནས་སྟངས་ཧ་ལས་པའི་སྐྱོ་བོ་དང་ཁང་པ་དེ་ཚོ་རྦད་དེ་སྒེའུ་ཁུང་མེད་པའི་བཟོ་འདྲ་དང་དེ་འདྲ་ཅིག་ཡོད་ར། དེ་འདྲའི་གི་ཨ་ནི་ཁང་པ་ཐོག་བརྩེགས་ཁང་པ་མང་པོ་ཞེ་པོ་ཅིག་ཡོད་རེད། There are some deprived areas around the city center with huge social problems. ད་དེ་ནི་ད་དུང་ག་རེ་ཡོད་རེད་ཟེར། གྲོང་ཁྱེར་གྱི་དཀྱིལ་གྱི་ཉེ་འཁོར་དུ་བ་ལ་around the city center and deprived area ཡོད་རེད། ད་deprived area ལབ་དུས་ག་རེ། area ལབ་དུས་ས་གནས་ཆགས་སོང་། deprived ལབ་དུས་མེད་པ་ལ་གོ། ག་རེ་མེད་པ། ཨ་ནི་འཚོ་བའི་གི་ཆ་རྐྱེན་དང་གཅིག་དཔལ་འབྱོར་དང་གཅིག་དེ་འདྲའི་སྐྱོ་བོ་ཡིན་པ་དེ་འདྲའི་མེད་པའི་ས་ཆ་དེ་འདྲ་མང་པོ་ཅིག་ཡོད་རེད། ས་ཆ་དེ་འདྲ་ཡོད་རེད། With huge social problems. ད་སྤྱི་ཚོགས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་པ། ཆོས་ཀྱི་དཀའ་ངལ་འཕྲད་ཡག་འདྲ་བོ་དང་གཅིག་ཨ་ནི་ང་ཚོ་གེས་ཀྱི་དཀའ་ངལ་ཡོད་པ། ཨ་ནི་དཔལ་འབྱོར་དཀའ་ངལ་ཡོད་པ། དེ་འདྲའི་དཀའ་ངལ་ཆེན་པོ་ཡོད་མཁན་གྱི་ས་ཆ་དེ་འདྲ་ཡོད་རེད། The industrial zones which lie on the edge of the city are grey and polluted. ད་ད་གིན་ངས་གོང་ལ་ཞུས་སོང་། རྒྱལ་ཁབ་གྲོང་ཁྱེར་ཅིག་ཡིན་པ་ཡིན་ན། དཀྱིལ་གྱི་ཚོང་ལས་ཀྱི་ལྟེ་གནས་གཅིག་ཨ་ནི་མི་བསྡད་ས་གཅིག་དེ་ནས་བཟོ་གྲྭ་གི་ལྟེ་གནས་བཟོ་འདྲ་གཅིག་ཡོད་རེད་བ། ད་བྱས་ཙང་industrial zones ལབ་དུས་ཙམ་པ་ལ་ལྕགས་བཟོ་ས་ཡིན་ན་རེད། ཤེལ་བཟོ་ས་ཡིན་ན་ག་རེ་བཟོ་ས་ཅིག་ཡོད་རེད་བ། བཟོ་ལས་ས་ཕག་བཟོ་ཡ་ཡིན་ན་ག་རེ་ཡིན་ན། བྱས་ཙང་བཟོ་ལས་ཀྱི་zone ལབ་དུས་ཙམ་པ་ལྟེ་གནས་བཟོ་འདྲ་ཅིག་གོ་དགོས་རེད་ལ། དེ་གི་ས་བབ་ལྟེ་གནས་དེ་ཚོ་ག་བ་ལ་ཡོད་རེད་ཟེར། Which lie ལབ་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་lie ལབ་ན་རྫུན་བཤད་པ་དང་གཅིག་མར་ཉལ་བ་ལ་གོ། ད་དེ་རིང་འདི་ལ་lie ལབ་དུས་ཙམ་པ་ལ་ཆགས་པ་ལ་གོ་ན་འགྲིག་གོ་རེད། ད་ག་བ་ལ་ཆགས་བསྡད་ཡོད་རེད་ཟེར་དེ། On the edge of the city. གྲོང་ཁྱེར་གྱི་མཐའ་ལ་ཆགས་བསྡད་ཡོད་རེད་ཟེར། དེ་དངོས་གནས་རེད། ད་གྲོང་ཁྱེར་མང་ཆེ་ཚོ་བཟོ་ལས་ཀྱི་ལྟེ་གནས་དེ་ཚོ་གྲོང་ཁྱེར་གྱི་མཐའ་ལ་ཆགས་བསྡད་འདུག་ད་དེ་གི་མཐའ་ལ་ཆགས་པའི་གྲོང་ཁྱེར་དེ་ཚོ་ག་རེ་ཟེར། Are grey and polluted. ཨ་ནི་མཁའ་དབུགས་སྐྱ་འཚུབ་འཚུབ་ཡོད་རེད་ལ། ཨ་ནི་འབག་བཙོག་ཞེ་པོ་ཕྱིན་ཡོད་རེད། Polluted ལབ་དུས་འབག་བཙོག་ཕྱིན་པ་ལ་གོ་གི་རེད། དེ་ནས་ང་ཚོ་འདི་གི་འོག་མཐའ་མ་དེ་ལ་བལྟས་པ་ཡིན་ན། Tripo is a sprawling city with bumper to bumper traffic all day long. ད་འདི་གི་གྲོང་ཁྱེར་དེ་ངས་ཧ་གོ་མ་སོང་། གང་ལྟར་ཀྱང་འདི་གི་གྲོང་ཁྱེར་དེ་ག་རེ་ཟེར། Is a sprawling city. City ལབ་དུས་གྲོང་ཁྱེར་རེད་བ། ད་sprawling city ལབ་དུས་ག་ལ་གྲོང་ཁྱེར་རྒྱ་ཆེན་པོ། ལྷག་པར་དུ་གྲོང་ཁྱེར་ག་ལབ་རེད། ཞེ་དྲག་བཀོད་སྒྲིག་ཞེ་དྲག་མེད་པའི་གྲོང་ཁྱེར་བཟོ་འདྲ་ཅིག་གོ། ད་ང་ཚོ་ལྡི་ལི་འདྲ་བོ་ཡིན་པ་ན་ཧ་ལས་པའི་བཀོད་སྒྲིག་ཞེ་དྲག་ཡོད་མ་རེད། Sprawling city. ཨ་ནི་དེ་ག་རེ་ཟེར། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་ལབ་ཡ་དེ་ཚོ་དེ་རྦད་དེ་རིའི་སྒང་ལ་རང་ཆགས་བསྡད་པ་དེ་འདྲ་རེད་དོ། ད་དེ་ལྟ་བུ་ལ་གོ་གི་རེད། བཀོད་སྒྲིག་བྱེད་ཡ་མེད་པ་ཆུ་དང་གཅིག་གློག་དང་མང་པོ་གི་དཀའ་ངལ་ཡོད་པ་དེ་འདྲ་གོ་གི་རེད། དེ་ལ་འགྲེལ་བཤད་བརྒྱབ་ད། Spread over a large area. ཨ་ནི་ས་ཆ་ཆེན་པོ་ཅིག་ལ་ཆགས་བསྡད་པ། Slightly negative. ཨ་ནི་ཏོག་ཙམ་ཅིག་མི་ལེགས་པའི་གི་ག་རེ་ལབ་དགོས་རེད། ད་ཅིག་དོན་དག་ཡོད་པ་ལ་གོ་གི་རེད། Sprawling city ལབ་དུས། With bumper to bumper traffic ལབ་དུས་ག་རེ་རེད། ཨ་ནི་ད་འགྲིམ་འགྲུལ་གྱི་འཚང་ཁ་ཧ་ལས་པའི་ཤུགས་ཆེན་པོ་ལ་གོ་གི་རེད། ད་bumper to bumper ལབ་ཡ་དེ། དེ་ལ་མཆན་གྱི་འདུག་ག་རེ་ཤག So many cars and so close that they are almost touching each other. མོ་ཊ་མང་དྲགས་ན་ཧ་ལམ་མ་སོང་ན་མོ་ཊ་གཅིག་གིས་གཅིག་ལ་ཐུག་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་དེ་ལ་bumper ལབ་ཡོད་ན་ཚིག་འདི་བལྟས་པ་ཡིན་ན། Bump ལབ་ཡོད་ན་ཅ་ལག་ཅིག་ཡིན་ན་འདྲ། གྱང་ཡིན་ན་འདྲ། ག་རེ་ཡིན་ན་ཐུག་པ་ལ་གོ་གི་རེད། སོ་སོ་གྱང་ལ་རྡུང་ཁ་ཤོར་ཡ་འདྲ་ཡོང་ར་མཚམས་མཚམས་ལ། ད་bumper ལབ་དུས་ཙམ་པ་དེ་ལ་རྡུང་ཁ་རྒྱག་བྱེད་བཟོ་འདྲ་ཅིག་གོ་གི་རེད། ད་མོ་ཊ་འདྲ་བོ་ཡིན་པ་ཡིན་ན་ང་ཚོ་འདི་ལ་ཅིག་བལྟས་པ་ཡིན་ན། འདིའི་གི་མོ་ཊའི་གི་མདུན་དང་གཅིག་རྒྱབ་ལ་ཡ་ཡོད་རེད། ད་འདི་ལ་བྲིས་མི་འདུག་གང་ལྟར་ཀྱང་མདུན་ལ་རྐང་བཙུགས་ནས་རྡུང་ཁ་རྒྱག་བྱེད་བཟོ་འདྲ་ལྕགས་བཟོ་འདྲ་དང་གཅིག་དེ་འདྲའི་ཡོད་རེད། དེ་ལ་ཨ་ནི་bumper ལབ་དགོས་རེད། ད་bumper to bumper traffic ལབ་དུས་ཙམ་པ་འདི་ལྟ་བུ་ལ་གོ་དགོས་རེད། ད་མོ་ཊ་རྦད་དེ་མང་དྲགས་ནས་སོ་སོ་གི་རྡུང་ཁ་རྒྱག་བྱེད་ཀྱི་མདུན་གྱི་ལྕགས་ཡིན་ན་འདྲ་འགྱིག་ཡིན་ན་འདྲ་མོ་ཊ་མདུན་དེ་ལ་ཐུག་ཐུག་འགྲོ་བཟོ་ཡོད་པའི་བཟོ་འདྲ་དེ་ལ་ཨ་ནི་bumper to bumper traffic ལབ་དགོས། བྱས་ཙང་འདི་ལ་ག་རེ་བྱ། འདི་གི་གྲོང་ཁྱེར་ད་ཧ་ལས་པའི་ཆེན་པོ་ཅིག་ཨ་ནི་རྦད་དེ་འགྲིམ་འགྲུལ་གྱི་འཚང་ཁ་དེ་ད་ཉི་མ་གང་all day long ལ་ད་ཉི་མ་གང་རྦད་དེ་ཧ་ལས་པའི་འཚང་ཁ་ཤུགས་ཆེན་པོ་ཡོད་རེད་ལབ་དེ་རེད། The exhaust fumes can be a nightmare. ད་དེ་ལ་exhaust fumes ལབ་དུས་ང་ཚོ་མོ་ཊ་དང་ཅིག་སྦག་སྦག་གི་དུ་ཁུང་ནང་ལ་མར་ཐོན་པའི་གི་དུ་བ་ཅིག་འདུག་དེ་ལ་གོ་དགོས་རེད། བྱས་ཙང་ད་མོ་ཊ་དང་སྦག་སྦག་གི་དུ་ཁུང་ནང་ནས་ཐོན་པའི་དུ་བ་དེ་ད་ཧ་ལས་པའི་གི་སྡུག་ཅག་ཡོད་རེད་ལབ་ཡ་དེ། Can be a nightmare. སྤྱིར་བཏང་ང་ཚོ་nightmare ལབ་ན་མཚན་ལ་ང་ཚོ་རྨི་ལམ་སྡུག་ཅག་བཏང་པ་ལ་དེ་ནས་གོ་དགོས་རེད། འདྲེ་གིས་དེད་འགྲོ་ས་འདྲ་བོ་དང་ཅིག་མཐའ་ནས་ལྷུང་འགྲོ་ས་གི་དེ་ནས་རྨི་ལམ་བཏང་ཡ་ཡོད་རེད་བ། དེའི་བཟོ་འདྲ་དེ་ནས་གོ། ད་ཡིན་ན་དེ་ལ་ག་རེ་རེད། ཨ་ནི་མོ་ཊ་དང་སྦག་སྦག་མང་དྲགས་ནས། རླངས་འཁོར་དང་ཅིག་འགྲིམ་འགྲུལ་མང་དྲགས་ནས་དེའི་གི་འབག་བཙོག་ཅིག་ཡོད་རེད་དུ་བ། དེའི་དུ་བ་དེ་ཧ་ལས་པའི་གི་སྡུག་ཅག་ཡོད་རེད་ལབ་ཡ་དེ་རེད། The volume of traffic has increased in recent years and the incessant roar of trucks and the buses makes the city center an extremely noisy place. ད་volume of traffic, traffic ལབ་དུས་ང་ཚོ་འགྲིམ་འགྲུལ་ལ་གོ་སོང་། ད་volume ལབ་དུས་གོ་ཡ་མང་པོ་ཡོད། ད་དེ་རིང་འདི་ལ་ག་རེ་མང་ཉུང་ལ་གོ་ན་འགྲིག་ད་འགྲིམ་འགྲུལ་གྱི་མང་ཉུང་དེ་ཉེ་བའི་གི་ལོ་ནང་ལ་in recent years ཉེ་བའི་གི་ལོ་འགའ་ཤས་ཀྱི་ནང་ལ་ཨ་ནི་མང་རུ་ཕྱིན་སོང་ལབ་དེ་རེད། Has increased མང་རུ་ཕྱིན་སོང་། And the incessant roar, roar ལབ་དུས་ང་ཚོ་སྐད་མཐོན་པོ་ལ་གོ། ད་incessant ལབ་དུས་རྒྱུན་ཆད་མེད་པ། ད་རྒྱུན་ཆད་མེད་པའི་གི་སྐད་ཅོར་བཟོ་འདྲ་ཅིག་གོ། ད་དེ་ལ་མཆན་དུམ་པ་ཅིག་འདུག་ག་རེ་ཤག Very loud noise which never stops. ད་རྒྱུན་ཆད་མེད་པའི་གི་སྐད་རེད་འདུག་སྐད་ཅོར། Of trucks and buses. ཨ་ནི་མོ་ཊ་འཁོར་ཆེན་དང་སྤྱི་སྤྱོད་རླངས་འཁོར་དེ་ཚོ་གི་སྐད་སྒྲ་རྒྱུན་ཆད་མེད་པ་དེ་ཚོ། ཨ་ནི་དེ་གི་makes the city center གྲོང་ཁྱེར་གྱི་དཀྱིལ་དེ་ཧ་ལས་པའི་གི་ཨ་ནི་སྐད་ཅོར་ཆེ་བའི་གི་ས་ཆ་ཅིག་བཟོ་བཞག་གི་འདུག་བྱས་ཙང་ཨ་ནི་འགྲིམ་འགྲུལ་མང་དྲགས། ཨ་ནི་མོ་ཊ་དང་ཅིག་སྦག་སྦག་དེ་ནི་སྤྱི་སྤྱོད་རླངས་འཁོར་ཨ་ནི་trucks དེ་འདྲ་མང་དྲགས་ནས་ཁོ་ཚོ་གི་སྐད་ནས་སྐད་རྒྱབ་ཀྱི་སྐད་རྦད་དེ་གྲོང་ཁྱེར་གྱི་དཀྱིལ་དེ་ཨ་ནི་ཧ་ལས་པའི་གི་སྐད་ཅོར་ཚ་བའི་ས་ཆ་ཅིག་ལ་ཆགས་འདུག་ལབ་དེ་རེད། The comfortable suburbs away from the city center contrast sharply with the poor shanty towns one sees on the way to the airport. ད་དེ་ལ་མཆན་རྒྱས་པ་ཅིག་འདུག་ག་ལབ་ཤག A place from which many people travel in order to work in a bigger town or city. Suburbs ལབ་དུས་གྲོང་པའི་གྲོང་ཁྱེར་ཅིག་མཐའ་ལ་ཡོད་པའི་གི་སོ་སོ་གི་བསྡད་ས་བཟོ་འདྲ་ཅིག་རེད། Suburbs། ད་comfortable suburbs ལབ་དུས་ག་རེ་རེད། ཨ་ནི་ཤིང་སྡོང་ཡོད་ས། རྩི་ཤིང་ཡོད་ས། ལྷོད་ལྷོད་བྱས་ནས་བསྡད་ས་ཡོད་པའི་གི་ས་ཆ། ད་comfortable ལབ་དུས་ཙམ་པ་ལ་ང་ཚོ་ཞི་ཞིང་འཇམ་པ་བཟོ་འདྲ་ཅིག་གོ་དགོས་ར། དེའི་གི་ས་ཆ་དེ་ཚོ་དེ་away from the city, city center གྲོང་ཁྱེར་གྱི་མཐའ་དཀྱིལ་ནས་མཐའ་ལ་ཡོད་པའི་གི་ད་ཅིག་comfortable ཞི་ཞིང་འཇམ་པའི་གི་suburb དེ་ཚོ་contrast, contrast ལབ་དུས་འགལ་ཟླ་འདུག་ལབ་ཡ་དེ་རེད། ད་ག་རེ་དང་འགལ་ཟླ་འདུག་ཟེར། Contrast sharply ལབ་དུས་ཙམ་པ་འགལ་ཟླ་ཤུགས་ཆེན་པོ་འདུག་ལབ་ཡ་དེ་རེད། སྤྱིར་བཏང་ང་ཚོ་sharp ལབ་ཡིན་ན་གྲི་འདྲ་བོ་ཡིན་ན་གྲི་རྣོན་པོ་དེ་འདྲ་ལ་གོ་དགོས་ར། ད་དེ་རིང་དེ་ལ་ག་རེ། Contrast sharply ལབ་དུས་ཚིག་འདི་མཉམ་དུ་ཡོང་དགོས་རེད། Contrast ལབ་དུས་ག་རེ་ལབ་སོང་། ང་ཚོ་འགལ་ཟླ་འདུག་ལབ། ད་ག་རེ་དང་འགལ་ཟླ་འདུག་ཟེར། With the poor shanty towns. Shanty towns ལབ་དུས་ག་རེ་རེད། Very poor houses made of discarded material. For example, tin, cardboard, plastic and ད་ང་ཚོ་ལྡི་ལི་འདྲ་བོ་ཡིན་ན་མ་སྤྲང་པོ་དེ་ཚོ་བསྡད་ས་དེ་འདྲ་རེད། ཁང་པ་མེད་ཀྱི་རྦད་དེ་ལྕགས་དང་ཅིག་དེ་འདྲའི་གི་ཁང་པ་སོ་སོ་ད་ག་བརྒྱབ་བཞག་པ་དེ་འདྲ་ཡོད་ར། དེའི་གི་ནི་དབུལ་ཕོངས་ཀྱི་ས་གནས་དེ་ཚོ་དང་ཅིག་ཨ་ནི་ལྷོད་ལྷོད་བྱས་ནས་དྲོ་སྐྱིད་ལྡན་པའི་ངང་ནས་འཚོ་བ་སྐྱེལ་ནས་གྲོང་ཁྱེར་གྱི་ཕར་ཕྱོགས་ལ་བསྡད་མཁན་དང་ཅིག་དེ་ཚོ་ནི་ཨ་ནི་མི་ཅིག་གནམ་ཐང་ལ་འགྲོ་དུས་ཙམ་པ་ལ་གནམ་ཐང་གི་ཟུར་ལ་མཐོང་ཡ་ཡོད་པའི་གི་ཨ་ནི་དབུལ་ཕོངས་ཀྱི་ས་ཆ་ཚོ་ཧ་ལས་པའི་འགལ་ཟླ་ཤུགས་ཆེན་པོ་འདུག་ལབ་ཡ་དེ་རེད། ད་དཔེར་ན་suburbs, the comfortable suburbs ལ་བསྡད་མཁན་གྱི་མི་ཅིག་གནམ་ཐང་ལ་འགྲོ་དགོས་པ་ཡིན་ན། གནམ་ཐང་ལ་ཕར་འགྲོ་དུས་ཙམ་པ་ལ་on the way to the airport གནམ་ཐང་ལ་འགྲོ་དུས་ཙམ་པ་ལ་ད་འདི་གི་ས་ཆ་འདི་མཐོང་གི་ད། སྤྲང་པོ་སོ་སོ་ནང་ཁང་པ་དངོས་སུ་མེད་པ་ལྕགས་ཤོག་དང་ཅིག་དེ་འདྲའི་ཁང་པ་བཟོ་བཞག་པ་དེ་འདྲའི་ལ་གོ་གི་རེད། བྱས་ཙང་འདི་གི་འགྲེལ་བཤད་བདུན་པ་དེ་ང་ཚོ་འོག་ལ་ཏག་ཏག་ཆགས་སོང་། དེ་རྗེས་ད་དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་གྲོང་ཁྱེར་དང་ཅིག་གྲོང་རྡལ་དེ་གི་འགྲེལ་བཤད་ག་འདྲའི་ག་འདྲའི་རྒྱག་དགོས་མེད་ཀྱི་ཚིག་དེ་ཚོ་མང་པོ་ཅིག་སྦྱངས་སོང་། ཨ་ནི་ད་རྣམ་པ་སོ་སོ་འདི་གི་ཡང་ཅིག་འགྲེལ་བཤད་འདི་བརྒྱབ་ཚར་བའི་རྗེས་ལ་ཡང་སོ་སོ་འདི་སྦྱོང་བརྡར་བྱེད་དགོས་ན་exercise, exercise ཚང་མ་འདི་ཤོག་གྲངས་དེ་ལ་ཡོད་རེད། ཤོག་གྲངས་རྗེས་མ་དེ་ག་ཨ་ནི་འདི་གི་དྲི་བ་དེ་ཚོ་གི་ལན་དེ་ཚོ་ཚང་མ་རྒྱབ་ལ་ཡོད་རེད། དེ་རྗེས་ད་གང་ལྟར་ཀྱང་ང་ཚོ་དེ་རིང་གི་ཚིག་འདི་ནང་ལ་ག་རེ་སྦྱངས་སོང་། གཙོ་བོ་གྲོང་ཁྱེར་གཅིག་དང་གཅིག་གྲོང་རྡལ་ཡིན་པ་ཡིན་ན་འགྲེལ་བཤད་ག་འདྲ་རྒྱག་དགོས་མེད། དཔེར་ན་ལམ་ཁ་གཅིག་ལ་ཚོང་ཁང་མང་པོ་ཡོད་རེད་ལབ་དགོས་པ་ཡིན་ན། The street has many shops ལབ་ན་འགྲིག་གི་རེད། The street is lined with shops ལབ་དུས་ཙམ་པ་ལ་ཡང་སྙིང་རྗེ་པོ་ཆགས་ཀྱི་རེད། གྲོང་ཁྱེར་དེ་ལམ་ཁ་དེ་གི་ཟུར་ལ་ཨ་ནི་ག་རེ་ཟ། ཚོང་ཁང་དཔེ་མང་པོ་ཡོད་རེད་ལ། དེ་ནས་ལམ་ཟུར་གྱི་ཁེ་ཧྥེ་ལབ་དུས་ཙམ་པ་ག་རེ་ལབ་སོང་། Pavement cafe ཏག་ཏག་ཆགས་ཀྱི་འདུག་ཨ་ནི་ལམ་དེ་གི་ཞོར་ལ་ཤིང་སྡོང་མང་པོ་ཡོད་རེད་ལབ་དགོས་ཡོད་ན། The street is lined with trees ལབ་ན་ཡང་འགྲིག་གི་རེད། དེ་ནས་མི་བསྡད་སའི་གི་ས་ཆ་དེ་ཚོ་ལ་ག་རེ་ལབ་དགོས་འདུག Residential areas. ད་ཁང་པ་མཐོན་པོ་དེ་འདྲས་ལ་ག་རེ་ལབ་དགོས་འདུག་ཡང་ High rising flat མི་བསྡད་ས་དེ་འདྲ་ཡོད་རེད་བ། ལྷག་པར་དུ་དེ་བྱས། དེ་ནས་དེ་པ་ཡིན་པ་ང་ཚོ་ག་རེ་སྦྱངས་སོང་གོང་དེ་ལ་བལྟས་པ་ཡིན་ན། ཅིག་ཅ་ལག་དང་ཅིག་ཚོང་ཁང་གོང་ཆེན་པོ་དེ་འདྲ་ལ། ད་expensive shop ལབ་ན་འགྲིག་གོ། ད་expensive ལབ་དེ་གོང་ཆེན་པོ་གི་འགྲེལ་བཤད་རེད་བ། ད་དེ་མ་ཡིན་པ་ཡང་upmarket shops ལབ་ཡིན་ན་འོ་ད་མི་ཅིག་ཕྱུག་པོ་དེ་ཚོ་འགྲོ་ས་དེ་འདྲ་ལ། དེ་ནི་གོང་ཆེན་པོ་ལྷག་པར་དུ་ཅ་ལག་དེ་ལ་ཅིག་རིན་པ་དེ་འདྲའི་གནས་གི་མེད་པ་ཡིན་ནའི་ལས་གོང་ཆེན་པོ་རྒྱབ་པ་ལ་ག་ལབ་སོང་། Pricey ལབ་ཡ་དེ་རྒྱབ་སོང་ཨ། དེ་བྱས། ད་བྱས་ཙང་གང་ལྟར་ཀྱང་ང་ཚོ་ཅིག་གྲོང་ཁྱེར་ཅིག་ནང་ལ་ཡོད་པའི་གྲོང་ཁྱེར་དང་གྲོང་རྡལ་ཅིག་ནང་ལ་ཡོད་པའི་ཕྱིའི་གི་རྣམ་པ་འགྲེལ་བཤད་རྒྱབ་སོང་། ནང་གི་མི་བསྡད་མཁན་དང་ཅིག་ཚོང་ཁང་དང་ཅིག་ཟ་ཁང་དེ་འདྲའི་འགྲེལ་བཤད་རྒྱབ་སོང་། དེ་མ་ཡིན་པ་ཅིག་ལམ་གྱི་ཞོར་གྱི་ཅིག་ང་ཚོ་ཚོང་ཁང་དང་ཅིག་ཤིང་སྡོང་དང་ཅིག་དེ་འདྲའི་ལབ་སྟངས་ག་འདྲ་ཡིན་མིན་དེ་འདྲ་བཤད་རྒྱབ་སོང་། དེ་ནས་ད་གྲོང་ཁྱེར་ནང་ལ་ཡང་ཅིག་དབུལ་ཕོངས་དང་ཅིག་དེ་འདྲའི་དཀའ་ངལ་ག་འདྲ་ག་འདྲ་ཡོད་མེད་དེ་འདྲ་བཤད་རྒྱབ་སོང་། བྱས་ཙང་ད་ང་ཚོ་དེ་རིང་གི་སློབ་ཚན་འདིའི་ནང་ལ་ཅིག་གྲོང་ཁྱེར་ནང་ལ་ཡོད་པའི་གི་ཅིག་ཞན་ཆ་དང་ཅིག་ལེགས་ཆ། ཚིག་ག་རེ་ག་རེ་བེད་སྤྱོད་གཏང་དགོས་མེད། ཨ་ནི་མང་པོ་ཅིག་དེ་རིང་འདིའི་ནང་ལ་སྦྱངས་སོང་། བྱས་ཙང་ད་དེ་ནི་ང་ཚོ་དེ་རིང་གི་སློབ་ཚན་དེ་རྣམ་པ་ཚོ་གྲོང་ཁྱེར་དང་འབྲེལ་བའི་གི་སློབ་ཚན་དེ་ཡང་ཅིག་སོ་སོ་གི་གྲོང་ཁྱེར་དང་འབྲེལ་བའི་གི་ཚིག་དེ་ཚོ་སྦྱང་འདོད་ཡོད་པ་ཡིན་ན་ཚིག་དེ་ཚོ་ཚང་མ་བློ་ལ་ཉར་ཅིག་སོ་སོ་གི་ཟིན་བྲིས་སྒང་ལ་བཀོད་ནས་སྦྱངས་པ་ཡིན་ན་དཔེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་བྱས་དེ་ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ། ད་མི་དང་འབྲེལ་བའི་གི་སློབ་ཚན་ཆགས་ཀྱི་ཡོད་རེད་དེ། People, character and behavior. མི་དང་འབྲེལ་བའི་གི་སློབ་ཚན་ནང་ལ་ག་རེ་རེད། Character and behavior. མི་གི་གཤིས་ཀ་དང་ཅིག་རྣམ་འགྱུར་ལ་གོ་དགོས་རེད། ང་ཚོ་སློབ་ཚན་17་འདིའི་ནང་ལ་མི་གི་གཤིས་ཀ་དང་ཅིག་རྣམ་འགྱུར་གྱི་སྐོར་གྱི་ཡང་ཚིག་མང་པོ་ཡོད་རེད། དེ་ཚོ་ཚང་མ་ཤེས་ཡ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།